ད་གཙོ་བོ་བྱས་ནས་ཨ་ནི་གཅིག་བསྒྱུར་གནང་གི་ཡོད་རེད་བ། ད་ཆ་ཅན་ཡོད་ཅིག་ཡོད་མེད་འགྲོ་ཨུ་རུ་སུ་ཐོག་འོ་དེ་འདྲའི་བྱས་ནས་ཨ་ནི་ཁྱེད་རང་ཚོ་ད་ལན་འདི་ད་ཕལ་ཆེར་ལོ་ཟླ་ཉིན་ནས་ཨ་ནི་འདི་འདྲའི་ཅིག་འདོན་རོགས་བྱེད་ཟེར་ནས་དྲ་ལམ་ནང་ནས་སྐད་ཆ་ཅིག་བཤད་ཅིག་འོ་ཅིག་ད་དྲ་ལམ་ནང་ནས་ཉན་མཁན་གྱི་མི་ཚང་མ་ལ་ཡང་ཨ་ནི་ཐུགས་རྗེ་ཆེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཤད་ཡ་དེ་དུས་ཡུན་དེ་ཆུ་ཚོད་2་ཡིན་དུས་ཆུ་ཚོད་1་དང་ཕྱེད་ཀ་ལ་ཡ་ཨ་ནི་ང་རང་མར་བཤད་ཡ་དང་རྣམ་པ་གཉིས་ཀྱི་བསྒྱུར་ཡ་རྣམ་པ་གསུམ་ཨ་ནི་ཕར་བསྒྱུར་ཡ་དེ་བྱས་ཨ་ནི་ཆུ་ཚོད་ཕྱེད་ཀ་དེ་ཨ་ནི་དྲི་བ་དྲིས་ལན་གྱི་དུས་ཚོད་བཏང་། སྐྱབས་འགྲོ་སེམས་བསྐྱེད་ཆོས་གང་བཤད་པ་ཡིན་ན་ཡང་ཐེག་པ་ཆེན་པོའི་ཆོས་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཡ། ནང་པ་སངས་རྒྱས་པའི་ཆོས་ནང་པ་སངས་རྒྱས་པའི་ཆོས་སུ་འགྲོ་ཡ་དེ་ཐོག་མར་ཀུན་སློང་བཅོས་པ་ལ་རག་ལས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཀུན་སློང་བཅོས་པའི་ཐབས་ཨ་ནི་ད་ལྟ་འདི་སངས་རྒྱས་ཆོས་ཚོགས། འོ་ད་དེ་འདྲའི་ཅིག་ཚར་གསུམ་གསུངས་ན་འགྲིག་གི་མེད་འགྲོ། ད་རྒྱ་ཆེན་པོ་བཤད་འདོད་མེད་པ་བྱས་སངས་རྒྱས་ཆོས་ཚོགས་ཚར་གསུམ་ང་ཚོ་འདུག་བྱས་མཉམ་དུ་འདི་ཀུན་སློང་བཅོས་པ་རེད་ཟེར་ན། ཟླ་བ་མང་པོའི་སྔོན་ནས་དུས་ཚོད་ཚེས་གྲངས་ཅིག་བཀག་བྱས་ཚེ་ཟླ་བ་འདིའི་ནང་ལ་ཡ་ཨ་ནི་དུས་ཚོད་ཅིག་སྟོན་དགོས་རེད་ཟེར་བྱས་ཅིག་ཟེར་ཏེ་འདི་བ་ང་ཚོའི་ལུང་པ་འདི་བ་ལ་ལས་སླ་པོ་རང་མི་འདུག་བ། ཁང་པའི་ནང་ལ་ཨིན་ཊར་ནེཊ་དྲ་ལམ་དེ་ཚོ་ཏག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 ་རག་ཡ་ཅིག་མི་འདུག་ད། ཨ་ནི་ཆེད་དུ་གཉེར་ནས་དྲ་ལམ་ཡོད་སའི་ཁང་པ་ཅིག་ག་པར་འདུག་བ་སྔོན་ལ་དེ་བཙལ། ཨ་ནི་འདུག་འདུག་བྱས་ནས་ད་དེ་རིང་ཨ་ལས་དྲ་ལམ་འདི་ཏག་ཏག་ལས་ཀ་ལས་ཐུབ་ཀྱི་ཡོད་པའི་རེ་བ་ཡོད། ཡོང་བ་ཤོག་སྨོན་ལམ་རྒྱག་གི་ཡིན་ད། ད་དེ་ནས་ད་བརྗོད་བྱ་ལྟེ་བ་དེ་རྟེན་འབྲེལ་སྙིང་པོ་མདོ་དེ་རེད་པ། ང་ཚོ་རྟེན་འབྲེལ་སྙིང་པོའི་མདོ་དེ་བདམས་པ་རེད། ད་བདམས་དགོས་པའི་རྒྱུ་མཚན་ག་རེ་རེད། རྟེན་འབྲེལ་སྙིང་པོའི་མདོ་དེ་གལ་ཆེ་ཆུང་ག་འདྲས་ཅིག་རེད། ཕན་ཡོན་ག་འདྲས་ཅིག་ཡོད་རེད། གནས་སྐབས་ལ་ཡང་ཅིག་ད་ཉེན་ཁ་ག་འདྲས་ཅིག་ཡོད་རེད། མཐར་ཐུག་གི་དགོས་པ་ག་འདྲས་ཅིག་ཡོད་རེད། གནས་སྐབས་དང་མཐར་ཐུག་གཉིས་ཀ་ལ་ཅིག་ད་དགོས་མཁོ་ཡོད་བསྡད་པའི་གི་ད་དེ་འདྲས་ཅིག་གི་ད་མདོ་དང་གཟུངས་ཅིག་ཡིན་པ་རེད། ཨོ་དེའི་སྐོར་དེ་ད་ང་ཅིག་ཞུ་གི་ཡིན། གལ་ཆེ་ཆུང་འདྲ་པོ་དེ་ག་འདྲས་ཅིག་རེད་ཟེར་ན། དཔེར་ན། ང་རང་ཚོ་ཅིག་ད་ལན་ཉན་བཤད་བྱེད་ཡ་དེ་ནང་པ་སངས་རྒྱས་པའི་ཆོས་ཅིག་ཉན་བཤད་བྱེད་ཀྱི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཅིག་ཉན་བཤད་བྱེད་ཡ་གི་ནང་པ་སངས་རྒྱས་པའི་ཆོས་ཚུལ་གཙོ་བོ་དེ་སྟོན་པ་པོ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་སྟོན་པ་གཞན་ལས་ཁྱད་པར་དུ་འཕགས་པའི་འཕགས་ཆོས་གཙོ་བོ་དེ་ཅིག་སྐུ་གཟུགས་ཤིན་ཏུ་མཛེས་པོ་ཡོད་རེད། མཚན་ཡང་བཟང་པོ་32་ཡོད་རེད། དཔེ་བྱད་བཟང་པོ་80་ཡོད་རེད། ཟེར་བའི་དེ་འདྲའི་གི་བསྔགས་བརྗོད་དེ་ཙམ་མ་ཡིན་པ། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཨ་ནི་འཇིག་རྟེན་གྱི་ཁམས་འདིའི་ནང་ལ་ཡ་ཨ་ནི་སྟོན་པར་སྨྲ་བ་མང་པོ་ཡོད་པའི་དཀྱིལ་ནས་སྟོན་པ་གཞན་ལས་ཁྱད་པར་དུ་འཕགས་པའི་སྨྲ་བ་ཟླ་མེད་པ་རེད་ཅེས་བྱས། ད་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྱད་ཆོས་ཐུན་མོང་མ་ཡིན་པ་དེ་མཚོན་གྱི་ཡོད་ཡིན་པ་རེད། ད་དེ་འདྲ་བ་དེ་སྨྲ་བ་ཟླ་མེད་ལུགས་དེ་ག་རེ་རེད་བྱས་པ་ཡིན་ན། ཨོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་གསུང་གི་འདུག་ཨོ་འཇིག་རྟེན་གྱི་ཁམས་ལ་སྟོན་པ་མང་པོ་འདུག་སྟེ་རྟེན་འབྲེལ་རང་དབང་གི་སྒོ་ནས་གསུང་ཐུབ་མཁན་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་ན་མ་གཏོགས་ད་ལྟ་བར་དུ་རང་དབང་གི་སྡོམ་པ་གཞན་ལ་ལྟོས་པ་མེད་པ་རང་སྟོབས་ཀྱིས་མར་འདུག་ཅེས་གསུང་མཁན་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་རེད་ཤག་ཅེས་བྱས། ནང་པ་སངས་རྒྱས་པའི་ངོས་ནས་ཡིན་ན་ཡང་ཅིག་ནང་པའི་ཆོས་ཚུལ་འདི་ལ་ཨ་ནི་ཐུན་མོང་མ་ཡིན་པའི་ཅིག་ད་དད་པ་སྐྱེ་ཡག་གི་ཐོག་ལ་ཡིན་ན་ཡང་རྟེན་འབྲེལ་མདོ་འོ་འདི་གི་བརྗོད་བྱ་དེ་ཤེས་ཡ་དེ་གལ་ཆེན་པོ་ཡིན་པ་འདྲ། ད་སངས་རྒྱས་བཅོམ་ལྡན་འདས་ཐུན་མོང་གདུལ་བྱའི་སྣང་ངོ་གི་ལོ་རྒྱུས་ཀྱི་དབང་དུ་བྱས་པ་ཡིན་ན་ཡང་། ཁོ་དེ་གནད་འགག་ཅིག་འདུག་བ། གཅིག་བྱས་ན་སྤྱིར་བཏང་ལོ་རྒྱུས་ཅིག་རེད། དེ་འདྲའི་ཅིག་དེ་ཚང་མས་ཤེས་ཀྱི་རེད། ཡིན་ན་ཡང་ཁོ་དེ་རྒྱབ་ལྗོངས་འདི་ང་རང་ཚོ་ཧ་གོ་ཡ་དེ་གལ་ཆེན་པོ་རེད། ག་འདྲས་ཟེར་ན་གལ་ཆེན་པོ་རེད་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་སྲས་ཅིག་ལ་འཁྲུངས་པ་རེད། ཅིག་འཇིག་རྟེན་གྱི་ཁམས་འདིའི་ནང་གི་ཕུན་སུམ་ཚོགས་པའི་ཁྱད་ཆོས་ད་ཅིག་སྣོད་ཀྱི་བཀོད་པ་ཨ་ནི་ཅིག་ལོངས་སྤྱོད་དེ་གི་དེ་ལ་ཕོངས་པ་ཡོད་མ་རེད། ཡོད་མ་རེད་དེ། དེ་དག་ཐམས་ཅད་ལ་སྙིང་པོ་མེད་པ་གཟིགས་ནས་ཁྱིམ་ནས་ཁྱིམ་མེད་པ་ཨ་ནི་རབ་ཏུ་བྱུང་ནས་ལོ་དྲུག་དཀའ་སྤྱད་མཛད་ནས་ཨ་ནི་ མངོན་པར་རྫོགས་པ་སངས་རྒྱས་པའི་མཛད་པ་མཛད་ཡ་དེ། སངས་རྒྱས་བཅོམ་ལྡན་འདས་རང་ཉིད་ལ་དེ་འདྲ་ཅིག་གི་ཨ་ནི་རྦད་དེ་གནས་ཚུལ་ཅིག་རེད་པས་ཟེར་ན་མིན་བསྡད་པ། ང་རང་ཚོ་གདུལ་བྱའི་ཅིག་ད་མ་འོངས་པ་ལ་ཡང་འདི་ལྟ་བུ་ལམ་ལ་ཡང་བསླབ་དགོས་པའི་རྒྱུ་མཚན་འདི་འདྲ་རེད་ད་ཟེར་བྱས་ཅིག་ངོ་སྤྲོད་ཀྱི་ཚུལ་དུ་ཚུར་མཛད་པ་ཅིག་མཛད་པ་མཛད་པ་ཅིག་ཡིན་པ། འོ་ད་དེའི་མཛད་པ་དེ་ནང་ལ་ག་རེ་འདུག་བྱས་པ་ཡིན་ན། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ད་སྐྱེ་བའི་སྡུག་བསྔལ་དེ་མི་འདུག་བ། འོ་ད་རྒ་ན་འཆི། འོ་དེ་འདྲ་བ་དེ་ད་གང་ལྟར་ཡོད་བསྡད་པ་དེ་ཨ་ནི་འཁོར་བའི་རང་བཞིན། འཁོར་བའི་གནས་སྟངས། ལས་ཉོན་གྱི་གཞན་དབང་ཅན་ཅིག་ཡིན་ཕྱིན་ཆད་ལ་དེ་ལས་མ་འདས་པ་ཅིག་ཡིན་པ་ཅིག་ད་དེ་ལས་གྲོལ་བའི་ཐབས་ག་འདྲ་ཅིག་བཙལ་དགོས་ཀྱི་འདུག་དགོངས་ཡོང་དུས་ཨ་ནི་གཞི་ནས། ཅིག་སྐབས་དེ་དུས་ཀྱི་ཨ་ནི་ད་རྒྱ་གར་འཕགས་པའི་ཡུལ་གྱི་ད་ཉམས་ལེན་པར་གྲགས་བསྡད་པའི་གི་རིང་འཕུར་ཟེར་མཁན་ཅིག་ཡོད་ཡིན་པ་རེད། ལྷག་སྤྱོད་ཟེར་མཁན་ཅིག་ཡོད་ཡིན་པ་རེད། འོ་ད་རིང་འཕུར་དང་ལྷག་སྤྱོད་ལ་སོགས་པ་དེ་ཚོ་ལ་ཡ་ཨ་ནི་ཅིག་རྩད་གཅོད་བྱས་རྗེས་དེ་ཚོའི་སྐུ་མདུན་ནས་གདམས་ངག་ཉན་པ་གནང་རྗེས། འོ་ལྕེ་ཡང་མའི་མན་ཆད་ཀྱི་དངོས་གཞིའི་གདམས་ངག་ཉན་ནས་དེ་དག་ཐམས་ཅད་ཐུགས་རྒྱུད་ལ་འཁྲུངས། འོ་དེ་ནས་སྲིད་རྩེའི་དངོས་གཞི་སྙོམས་འཇུག་གི་གདམས་ངག་ཉན་ནས། འོ་གདམས་པ་དང་ཅིག་དེ་ཐུགས་ཉམས་སུ་བཞེས་ནས་སྲིད་ཞིའི་དངོས་གཞི་སྙོམས་འཇུག་གིས་མཚོན་པའི་ཡོན་ཏན་དེ་གྱད་དེ་ཐུགས་སུ་ཆུད། ཨ་ནི་རང་གི་དེ་ཐུགས་སུ་ཆུད་པ་ཙམ་དུ་མ་ཟད་ཐུགས་སུ་ཆུད་པ་དེ་ལ་བརྟེན་ནས་ཨ་ནི་འོ་ད་འདི་གི་ཉོན་མོངས་མངོན་གྱུར་བ་རགས་པ་ཅིག་ད་ལྕེ་ཡང་མའི་མན་ཆད་ཀྱི་ཉོན་མོངས་མངོན་གྱུར་བ་རགས་པ་ཙམ་ཞིག་མགོ་ནོན་པ་ཙམ་ཞིག་ཆགས་ཞི་རགས་རྣམ་ཅན་གྱི་ལམ་ལ་བརྟེན་ནས་ཡོང་གི་ཡོད་ན་ཡང་ཨ་ནི། རྩ་བ་ནས་སླར་མི་སྐྱེ་བའི་ཆོས་ཅན་བྱས་ནས་སྤོང་ཐུབ་ཀྱི་མེད་པ་ཅིག་གཟིགས་ནས། དེ་འདྲ་བའི་དགེ་རྒན་རྣམ་པ་གཉིས་དེ་ལ་ཡང་རིང་འཕུར་ཟེར་མཁན་དང་ལྷག་སྤྱོད་ཟེར་མཁན་གཉིས་དེ་ལ་ཡང་ཨ་ནི་བཀའ་འདྲི་གནང་རྗེས། ད་ཉོན་མོངས་མངོན་གྱུར་བ་མགོ་འཇོམས་པ་མ་གཏོགས་ཅིག་གིས་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་ས་བོན་དང་བཅས་པ་སྤང་གི་མི་འདུག་བ། ཨ་ནི་དེ་མ་སྤངས་ན་འཁོར་བ་ལས་གྲོལ་ཐུབ་ཀྱི་མི་འདུག་དེ་ལས་གྲོལ་བའི་ཨ་ནི་གདམས་པ་དེ་གནང་རོགས་གནང་ཟེར་བྱས་རྗེས་ཞུས་ཡོང་དུས་ཁོ་གཉིས་གཉིས་ཀྱིས་ཡང་ད་ང་རང་གཉིས་ལ་ཡོད་པའི་ཡོན་ཏན་དེ་འདི་མ་གཏོགས་མེད། ད་ཁྱེད་རང་ངོས་ནས་དེ་འདྲ་ཞིག་དགོས་ཀྱི་ཡོད་པ་ཡིན་ན་ད་ཁྱེད་རང་གིས་རང་གི་རང་སྟོབས་ཀྱི་ཡོན་ཏན་གྱི་ཐོག་ནས་ཡེ་ཤེས་ཁོང་དུ་ཆུད་པའི་སྒོ་ནས་མངོན་དུ་བྱེད་དགོས་ཀྱི་རེད་གསུངས་ཏེ། ཨ་ནི་གཞི་ནས་ཨ་ནི་ཁོང་གིས་ལོ་དྲུག་དཀའ་སྤྱད་མཛད་ནས་ཨ་ནི་ད་འདུག་བྱས་བྱས། ཉན་ཐོས་སྡེ་གཉིས་ཀྱི་ལུགས་ལྟར་དུ་བྱས་པ་ཡིན་ན་སྦྱོར་ལམ་སྟན་གཅིག་པ་ནས་ཟད་མི་སྐྱེ་ཤེས་པའི་ཡོན་སྟན་ཐོག་གཅིག་ལ་མངོན་དུ་བྱས་ཟེར་ཅིག་སྟན་དང་སྲིད་རུ་བྱང་ཆུབ་པ། བསམ་གཏན་མཐར་ཐུག་གཅིག་ལ་ཀུན་སེམས། འོ་དེ་འདྲའི་སེམས་ནི་ལོ་རྒྱུས་འདུག་སེ་འདུག་བ། དེ་ཚོ་ད་དངོས་གནས་དྲང་གནས་ང་རང་ཚོ་ལ་ཡང་སློབ་སྟོན་ཆེན་པོ་ཅིག་རེད་འདུག་བ། རྟེན་འབྲེལ་མདོ་ཁོ་རང་གི་ནང་ལ། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ནི་ཆོས་མཐོང་གི་རེད། སུས་ཆོས་མཐོང་བ་དེ་གིས་ཨ་ནི་ད་སངས་རྒྱས་མཐོང་བ་གསུང་མཁན་ཡོད། འགྱུར་འགའ་ཤས་ལ་དེ་འདྲ་ཡོད་ཡིན་པ་རེད། འགྱུར་འགའ་ཤས་ལ་དེ་བཞིན་གཤེགས་པ་མཐོང་བ། འོ་དེ་འདྲ་ཡང་གསུང་གི་འདུག་བ། ད་གང་ལྟར་དེ་བཞིན་གཤེགས་པ་མཐོང་བ་ཡིན་གསུང་གི་ཡོད་ན་རེད། སངས་རྒྱས་མཐོང་བ་གསུང་ན་རེད། དོན་དག་བབས་ས་གཅིག་རེད་བ། ད་ཁོ་ཚིག་འདི་ལ་ནུས་པ་ཆེན་པོ་ཅིག་འདུག་བ། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་གིས་ཆོས་མཐོང་གི་རེད། སྤྱིར་བཏང་ནི་ཆོས་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་མང་པོ་ཞེ་པོ་ཅིག་ཡོད་རེད། སྤྱིར་བཏང་འདུས་བྱས་ཀྱི་ཆོས་གང་ག་མཐོང་བ་ལ་རྟེན་འབྲེལ་མཐོང་དགོས་སྐད་ཆ་གང་ཡང་ཁོ་ཆོས་ཁྱད་པར་བ་ཅིག་ངོ་སྤྲོད་གནང་གི་ཡོད་རེད་བ། འོ་ད་དེ་ནི་སུས་ཆོས་མཐོང་བ་དེ་ནི་ཨ་ནི་དེ་བཞིན་གཤེགས་པ་མཐོང་བ་ཟེར་གྱི་ཆོས་དེ་ཡང་ཆོས་ཁྱད་པར་བ་ཅིག་གསུང་གི་ཡོད་རེད་བ། འོ་ད་འོ་ན་དེ་ག་རེ་རེད་ཟེར་ཡིན་དུས་ད་གིན་ཨ་ནི་རིང་འཕུར་དང་ལྷག་སྤྱོད་གཉིས་ཀྱི་སྐུ་མདུན་ནས་ཨ་ནི་སྲིད་རྩེ་དངོས་གཞི་མན་ཆད་ཀྱི་ད་འཇིག་རྟེན་ཞི་རགས་རྣམ་པ་ཅན་གྱི་ལམ་འོ་དེ་ཙམ་ཞིག་གིས་ཨ་ནི་བསྒོམས་པ་ཙམ་གྱིས་ཆོས་མཐོང་ཐུབ་ཀྱི་མེད་པ་ཅིག་དེ་བཞིན་གཤེགས་པ་མཐོང་ཐུབ་ཀྱི་མེད་ཐུབ་པ་ཅིག་ད་འོ་ན་ཆོས་ག་རེ་མཐོང་དགོས་རེད་ཟེར་ན། འོ་རྟེན་ཅིང་འབྲེལ་བར་འབྱུང་བའི་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་གནད་དེ་ཨ་ནི་འདུག་སེ་མཐོང་པ་ཡིན་ན་ཨ་ནི་ཆོས་ཀྱི་མངོན་མཐོ་སྒྲུབ་པའི་ཙམ་ལས་ཨ་ནི་ལས་འབྲས་ཀྱི་རྣམ་གཞག་འོ་དེ་འདྲ་ཅིག་གི་ཆོས་མཐོང་། འོ་འདུག་སེ་བྱས་ནས་ཁོ་བདག་མེད་པའི་ལྟ་བ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ལས་འབྲས་ཀྱི་རྣམ་གཞག་གཏན་ལ་འབེབས་ཚུལ་གཅིག་གི་ཐོག་ནས་ཆོས་མཐོང་ཚུལ་གཅིག་གསུང་གི་ཡོད་ཡིན་ས་རེད། ང་རང་བསམ་ཚུལ་དེ་འདྲ་ཞིག་དྲན་གྱི་འདུག་ད་དེ་ནས་སུས་ཆོས་མཐོང་བ་དེ་ནས་ཡིན་ཟེར་ན། འོ་ད་བདག་མེད་པའི་ལྟ་བ་དེ་ཨ་ནི་མཐོང་བ་དེ་ལ་བརྟེན་ནས་ཨ་ནི་ཉོན་མོངས་པའི་ཅིག་ཕྱིན་ཅི་ལོག་གི་བློ་ཡོངས་སུ་རྫོགས་པའི་གི་ད་རྩ་བ་དེ་ག་རེ་བཞག་ཟེར་ན་ བདག་འཛིན་དེ་ཡིན་པ་རེད། མ་རིག་པ་དེ་ཡིན་པ་རེད། འོ་དེ་འདྲ་བ་དེ་ཨ་ནི་དངོས་ཀྱི་གཉེན་པོ་བྱེད་ཐུབ་མཁན། དངོས་སུ་འཛིན་སྟངས་འགལ་བའི་ཡང་དག་པའི་ཡེ་ཤེས་དེ་ག་རེ་བཞག་གི་རེད་ཟེར་ན། ཨ་ནི་བདག་མེད་པའི་རྟོགས་པའི་ཡེ་ཤེས་འམ། སྟོང་ཉིད་རྟོགས་པའི་ཡེ་ཤེས་འམ། འོ་དེ་འདྲ་ཅིག་རེད། འོ་དེ་འདྲ་བ་དེ་མཐོང་བ་དེ་གིས་ཨ་ནི་རིམ་པས་རིམ་པས་ཨ་ནི་དང་པོ་མངོན་གྱུར་མགོ་འཇོམས། དེ་ནས་ས་བོན་དང་བཅས་པ། དེ་ནས་བག་ཆགས་དང་བཅས་པ། ཨ་ནི་སྒྲིབ་པ་གཉིས། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་ཡོངས་སུ་བཅོམ་ནས་ཨ་ནི་དེ་བཞིན་གཤེགས་པ་མཐོང་། སངས་རྒྱས་མཐོང་ཟེར་ནས་ད་མངོན་དུ་བྱེད་ཐུབ་ཀྱི་རེད་ཟེར་ནས། འོ་དེ་འདྲ་བྱས་རྗེས་གསུང་གི་འདུག་བ། འོ་ད་ཡེ་ཤེས་ཁོང་དུ་ཆུད་ཟེར་ཡ་དེ། ཟད་པ་དང་མི་སྐྱེ་བའི་ཤེས་པའི་ཡེ་ཤེས་ཁོང་དུ་ཆུད་ཟེར་ཡ་དེ། གནས་ཚུལ་གོ་ཡ་དེ་འདྲ་ཅིག་རེད་བསྡད་འདུག་བ། དེ་ཡིན་དུས་དེ་བཞིན་གཤེགས་པ་ཟེར་ཡ་གི་སངས་རྒྱས་བཅོམ་ལྡན་འདས་ཞུ་ཡ་དེ། འོ་སྟོན་པ་གཞན་ལས་ཁྱད་པར་དུ་འཕགས་པའི་འཕགས་ཚུལ་ཅིག་ཤེས་དགོས་ཀྱི་ཡོད་པ་ཡིན་ན། ད་ཡོན་ཏན་དེ་ལྟ་བུ། རྟེན་ཅིང་འབྲེལ་བར་འབྱུང་བའི་ཡོན་ཏན་དེ་ལྟ་བུ་ལ་བརྟེན་ནས་ཨ་ནི་རྒྱུ་འབྲས་རྟེན་འབྲེལ་ཤེས་པའི་ཐོག་ནས་མངོན་མཐོ་སྒྲུབ་པ་ལ་བརྩམས་པའི་ཅིག་ཡོན་ཏན་དེ་གི་དེ་ཐུགས་སུ་ཆུད། འོ་ད་ཆ་ཤས་ལ་ལྟོས་པའི་རྟེན་འབྲེལ་དང་། མིང་རྐྱང་བཏགས་ཡོད་ཙམ་ལ་བརྟེན་པའི་རྟེན་འབྲེལ་དེ་ལ་ཐུགས་རྒྱུད་ལ་འཁྲུངས་པའི་ཐུགས་ཁོང་དུ་ཆུད་པའི་སྒོ་ནས་ཉོན་མོངས་པ་དང་དེས་བཞག་པའི་བག་ཆགས་དང་བཅས་པ་མ་ལུས་པ་ཡོངས་སུ་སྤངས་པའི་དེ་བཞིན་གཤེགས་པའི་གོ་འཕང་ཟེར་མཁན་ཅིག་རྙེད་ཡ་དེ་ད་སྟོན་པ་ཁོ་རང་རང་མ་གཏོགས་ཅིག་གིས་དེ་ལས་གཞན་པའི་སྟོན་པ་གཞན་སུས་ཀྱང་བསྟན་མེད་བསྡད་པ། འོ་དེ་འདྲ་ཡིན་ཙང་དེ་བཞིན་གཤེགས་པ་དེ་སྨྲ་བ་ཟླ་མེད་པ་རེད། སྨྲ་བ་ཟླ་མེད་འདྲེན་མཆོག་ཤཱཀྱའི་ཏོག་ཟེར་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་འདྲའི་གསུང་གི་ཡོད་རེད་ལ། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་སྨྲ་བ་ཟླ་མེད་གསུང་གི་འདུག་བ། འོ་དེ་གནད་འགག་དེ་འདྲ་ཡིན་པ་ལ། ད་ལྟ་འདི་མགོན་པོ་ཀླུ་སྒྲུབ་ཀྱི་གསུང་གི་ནང་ལ། གང་གིས་སྐྱེ་དང་འཇིག་པ་དག། ཚུལ་འདི་ཡིས་ནི་སྤངས་གྱུར་པ། རྟེན་ཅིང་འབྲེལ་བར་འབྱུང་གསུང་བའི། ཐུབ་དབང་དེ་ལ་ཕྱག་འཚལ་ལོ། འོ་ད་རང་ངོས་ནས་གྲུབ་པའི་སྐྱེ་འཇིག་ལ་སོགས་པ་མེད་ན་ཡང་། མིང་རྐྱང་བཏགས་ཡོད་ཙམ་གྱི་བཟང་ངན་གྱི་རྣམ་གཞག་ཚང་མ་མར་འཇོག་ཐུབ་ཡ་གི་དེ་འདྲའི་གི་བདེན་པ་གཉིས་ཀྱི་གནས་ཚུལ་ཇི་ལྟ་བ་ཞིག་ཏུ་མར་འདོན་པར་མཛད་དེ། ཚུལ་འདི་ཡིས་རྟེན་ཅིང་འབྲེལ་བར་འབྱུང་གསུང་བའི། ཐུབ་དབང་དེ་ལ་ཕྱག་འཚལ་ལོ་ཟེར་ནས་ང་རའི་གོ་ཚུལ་དེ་འདྲ་ཅིག་གོ་གི་འདུག་གང་གིས་སྐྱེ་དང་འཇིག་པ་དག། ཚུལ་འདི་ཡིས་ནི་སྤངས་གྱུར་པ། རྟེན་ཅིང་འབྲེལ་བར་འབྱུང་གསུང་བའི། ཐུབ་དབང་དེ་ལ་ཕྱག་འཚལ་ལོ་ཟེར་ནས་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་འདུག་འོ་ད་ཅིག་མཚན་བཟང་འདུག་དཔེ་བྱད་འདུག་ཟེར་ནས་བསྟོད་པ་དེ་ཡོད་དེ་མང་པོ་ཡོང་གི་རེད་དེ། རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་ཚུལ་དེ་ཡང་ནས་ཡང་དུ་ཡོང་བསྡད་ཡ་དེ་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཐུན་མོང་མ་ཡིན་པའི་ད་ཁྱད་ཆོས་ཅིག་གི་ཐོག་ནས་ཡོང་བསྡད་ཡ་ཅིག་རེད། དེ་འདྲའི་ཡིན་དུས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱང་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཨེ་མ་སྟོན་པ། ཨེ་མ་སྐྱབས། ཨེ་མ་མ་མཆོག་ཨེ་མ་མགོན། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ། འོ་ད་རྟེན་འབྲེལ་རང་དབང་གི་སྒོ་ནས་འདོན་པ་ཅིག་ཡིན་ཙང་ང་ཚོ་ད་ལྟ་དཀའ་ངལ་དེ་ག་པར་ལྷུང་བསྡད་ཡོད་རེད་བྱས་པ་ཡིན་ན། རང་ལ་རང་དབང་མེད་པ། ལས་ཉོན་གྱི་སེམས་ཀྱི་གཞན་དབང་དུ་གྱུར། སེམས་དེ་ཡང་ལས་ཉོན་ད་ཉོན་མོངས་པའི་གཞན་དབང་དུ་གྱུར་ནས་ཨ་ནི་ལས་གང་ཡང་རུང་བ་ཅིག་བསགས་པའི་སྒོ་ནས་ལས་ཉོན་གཉིས་ཀྱི་གཞན་དབང་ལ་ཡོང་བ་འདུག་ཅེས་ཨ་ནི་སྲིད་པ་འཁོར་བ་ལ་འཆིང་བསྡད་པ་དེ་ལས་ད་གྲོལ་བའི་གི་ཐབས་གཅིག་དེ་ཕྱིན་ཅི་མ་ལོག་པ་རྒྱུ་དང་བཅས་པ་ཐབས་དང་བཅས་པ་ཨ་ནི་མར་འདོན་པར་མཛད་མཁན་དེ་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་ཁོ་ན་ཡིན་བསྡད་པ། འོ་དེ་འདྲ་ཡིན་དུས་དེ་ནི་རྟེན་ཅིང་འབྲེལ་འབྱུང་ལེགས་གསུངས་མཁན་ཁྱེད་རང་ལ་ཨ་ནི་ད་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ཕྱག་འཚལ་གྱི་ཡིན། འོ་ཨེ་མ་མ་མཆོག་ཡང་ཁྱེད་རང་རེད་ཤག་ཨེ་མ་སྟོན་པ་ཡང་ཁྱེད་རང་རེད་ཤག་ཟེར་ནས་འོ་འདུག་ཅེས་གསུང་གི་འདུག་བ། མགོན་ཡང་དེ་རེད་ཤག་ད་གང་ལྟར་མགོན་ཞེས་པ་དེ་ཅིག་མགོན་མེད་སྐྱབས་མེད་ལས་ཨ་ནི་ལྷུང་བསྡད་མཁན་དེ་མགོན་དང་སྐྱབས་མཛད་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་ལམ་སྟོན་གཙོ་བོ་མཛད་མཁན་ཡིན་པའི་ཆ་ནས་ཨ་ནི་མགོན། ཨ་ནི་འཇིགས་པ་དེ་ལས་གྲོལ་བར་བྱེད་མཁན་ཡིན་པའི་ཆ་ནས་སྐྱབས། ཨ་ནི་དེའི་ཐབས་ཕྱིན་ཅི་མ་ལོག་པ་སྟོན་མཁན་ཡིན་པའི་ཆ་ནས་སྟོན་པ། ཨ་ནི་ཨེ་མ་སྟོན་པ། ཨེ་མ་སྐྱབས། ཨེ་མ་མ་མཆོག་ཨེ་མ་མགོན་ཟེར་ནས་ཁོ་ཚིག་རེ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 ་ལ་ཡང་ཁོ་ནུས་པ་མི་འདྲ་བ་རེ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 ་འོ་འདུག་སེ་འདུག་བ། དེ་གཙོ་བོ་ག་ནས་ནུས་པ་དེ་ག་ནས་སྟོན་དགོས་པ་རེད་བྱས་པ་ཡིན་ན། རྟེན་འབྱུང་རང་དབང་གི་སྒོ་ནས་ཁོང་དུ་ཆུད། ཏ་ཐཱ་ག་ཏ་དེ་བཞིན་གཤེགས་པ་རང་གི་ཇི་ལྟ་བ་བཞིན་ཉམས་སུ་བཞེས་བྱས་ནས་དེ་ལ་ཡང་ཆོས་ཉིད་དེ་བཞིན་ཉིད་དུ་སླར་མི་ལྡང་བའི་ཚུལ་གྱིས་ཨ་ནི་གཤེགས་པ་ཡིན་ཙང་ཏ་ཐཱ་ག་ཏ་འོ་འདུག་ཟེར་བ། འོ་དེ་ཡིན་དུས་འོ་ཏ་ཐཱ་ག་ཏ་ཞེས་པའི་གནད་འགག་ཡང་རྟེན་འབྱུང་གི་ཐོག་ནས་འགྲོ་དགོས་ཡ་ཅིག་རེད་བསྡད་འདུག་བ། འོ་འདུག་སེ་བྱས་ནས་ཅིག་སངས་རྒྱས་ལ་ཡང་སྐྱབས་སུ་འགྲོ་ཡ་གི་དད་པ་ཐུན་མོང་མ་ཡིན་པའི་སྐྱེ་དགོས་ཀྱི་ཡོད་པ་ཡིན་ན་ཡང་རྟེན་འབྲེལ་སྙིང་པོའི་དོན་དེ་ངེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་ས་རེད། ད་ལྟ་རྟེན་འབྲེལ་མདོ་འགྲེལ་གྱི་ཁོ་རང་གི་རྟེན་འབྲེལ་མདོ་གི་རྟེན་འབྲེལ་སྙིང་པོའི་མདོ་ཁོ་རང་གི་དབུ་དེ་ག་རང་ལ། པྲ་ཏཱི་ཡ་ཏི་ཨཱརྱ་པྲ་ཏཱི་ཡ་ཏི་ས་མུ་པ་ཏ་ཟེར་ན་ད་གང་ལྟར་འཕགས་པ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཟེར་བ་ད་འཕགས་པ་ཟེར་དེ་ཨཱརྱ་དེ་བྱས་ད་དེ་ཡ་བེད་སྤྱོད་མ་བཏང་བ་ཡིན་ན། པྲ་ཏཱི་ཡ་ཏི་ས་མུ་པ་ཏ་ཨི་ཏི་ཡ་ས་མུ་པ་ཏ་ཟེར་ཏེ། རྟེན་འབྱུང་རྟེན་ཅིང་འབྲེལ་བར་འབྱུང་བ་ཟེར། ད་དེ་རེད་བ་ཚིག་དེ། འོ། ད་པྲ་ཏཱི་ཡ་ཏི་ས་མུ་པ་ཏ་ཟེར་ཡ་དེ་ལ་ཨེ་ནི། ཕྲད་དོན་རྟེན་གསུམ་གྱི་ཐ་སྙད་ཅིག་ཡོད། སྦྱར་ཡ་ཅིག་མ་གསུང་བཤད་རྒྱུན་ལ་ཡོང་གི་འདུག་ཨང་། ཕྲད་ཟེར་ཡ་གི་གོ་ཡ་ཅིག་ཡོད་རེད། ལྟོས་ཟེར་ཡ་ཅིག་གོ་ཡ་ཅིག་ཡོད་རེད། རྟེན་ཟེར་ཡ་ཅིག་གོ་ཡ་ཅིག་ཡོད་རེད། ཕྲད་ཟེར་ཡ་དེ། རྒྱུ་དང་རྐྱེན་ལས་ཨ་ནི་འབྲས་བུ་འདི་དང་འདི་ཞེས་བྱ་བ་འབྱུང་ཡ་རེད་ཟེར་ནས་རྒྱུ་འབྲས་རྟེན་འབྱུང་དེ་ཕྲད་ཟེར་ཡ་དེ་གིས་བསྟན་གྱི་ཡོད་རེད། ད་དེ་ནས་ལྟོས་ཟེར་ཡ་དེ་གིས་ཆ་ཤས་ལ་ལྟོས་པ། ད་རྒྱུ་འབྲས་རྟེན་འབྱུང་བཤད་པ་ཡིན་ན་འདུས་བྱས་ཀྱི་རྟེན་འབྲེལ་མ་གཏོགས་ཨ་ནི་གོ་ཡ་མེད་དེ་ངེས་ཅིག་ད་དེ་ལས་ཕར་ཏོག་ཙམ་ཕྲ་རུ་མར་ཕྱིན་ཡིན་དུས་ཆ་ཤས་ལ་ལྟོས་པ་ཟེར་ན་ལྟོས་ཟེར་ཡ་དེ་ཆ་ཤས་ལ་ལྟོས་པ་དེ་ཡིན་དུས་ཆ་ཤས་ལ་ལྟོས་པ་ཟེར་ཡ་དེ་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་གང་ག་ལོག་ལ་ཡ་ཁྱབ་ཐུབ་ཡ་ཅིག་དཔེར་ན་ནམ་མཁའ་ལྟ་བུ་དེ་ཡང་ཨ་ནི་ཆ་ཤས་ལ་ལྟོས་པ། ཨ་ནི་ཤར་ཕྱོགས་ཀྱི་ནམ་མཁའ་ནུབ་ཕྱོགས་ཀྱི་ནམ་མཁའ་ཟེར་ནས་འདུག་སེ་བྱས་བྱས་འཛམ་བུ་གླིང་གི་སྟེང་གི་ནམ་མཁའ་ཟེར་ཡ་འདྲ་བོ་ད་དེ་འདྲས་བྱས་བྱས་ཨ་ནི་ཆ་ཤས་ལ་ལྟོས་པ། ད་དེ་ནས་རྟེན་ཟེར་ཡ་དེ་ཨ་ནི་གདགས་གཞིའི་ངོས་ནས་བཙལ་ན་ཅུང་ཟད་ཀྱང་རྙེད་དུ་མེད་པ་མིང་གི་ཐ་སྙད་དབང་གིས་བཞག་ཙམ་གྱིས་ཨ་ནི་ཆ་བྱད་ཀྱི་རྣམ་གཞག་འཇོག་ཡ་དེ་མིང་རྐྱང་བཏགས་ཡོད་ཙམ་ལ་བརྟེན་ནས་ཨ་ནི་ད་བཞག་ཟེར་ཅིག་འོ་འདུག་སེ་རྟེན་ཟེར་དེ། ད་པྲ་ཏཱི་ཡ་ཏི་ས་མུ་པ་ཏ་ཟེར་ཡ་དེ་ལ་ཨ་ནི་ཕྲད་ཟེར་ཡ་དེ་གི་རྒྱུ་འབྲས་རྟེན་འབྱུང་། ཨ་ནི་ལྟོས་ཟེར་ཡ་དེ་ཆ་ཤས་ལ་ལྟོས་པ་དང་རྟེན་ཟེར་ཡ་དེ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ཟེར་ནས་ད་རྟེན་འབྱུང་མི་འདྲ་བ་ཕྲ་རགས་གསུམ་མར་གོ་བསྡད་ཡ་ཅིག་ཡོད་བསྡད་པ་བྱས། ད་རྒྱུ་འབྲས་རྟེན་འབྱུང་ངེས་པའི་ཐོག་ནས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ལས་འབྲས་ཀྱི་བླང་དོར་ལ་ཚུལ་བཞིན་དུ་ཨ་ནི་རྒྱུ་འབྲས་རྟེན་འབྱུང་གི་དོན་ཤེས་པའི་སྒོ་ནས་ལས་འབྲས་ལ་ཡིད་ཆེས་པའི་སྒོ་ནས་སྡིག་སྤོང་དགེ་སྒྲུབ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བསླབས་ནས་ཨ་ནི་ངན་འགྲོའི་གནས་ལས་ལྡོག་པའི་མངོན་མཐོའི་རྟེན་བཟང་སྒྲུབ་ཡ། འོ་ད་ཆ་ཤས་ལ་ལྟོས་པའི་རྟེན་འབྱུང་དང་ལྷག་པར་དུ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ངེས་པའི་ཐོག་ནས་ཨ་ནི་བདག་ཏུ་འཛིན་པའི་བདག་འཛིན་ལས་གྲོལ་ཡ། འོ་དེ་འདྲ་ཡིན་དུས་གནས་སྐབས་ཀྱི་བསྒྲུབ་བྱ་དེ་རྒྱུ་འབྲས་རྟེན་འབྱུང་ལ་བརྟེན་ངེས་པའི་ཐོག་ནས་གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ་སྒྲུབ་ཀྱི་ཡོད་པ། འོ་ད་ཆ་ཤས་ལ་ལྟོས་པའི་རྟེན་འབྲེལ་དང་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ལ་བརྟེན་ནས་ཨ་ནི་མཐར་ཐུག་གི་བསྒྲུབ་བྱ་དེ་འགྲུབ་ཀྱི་ཡོད་པ། དེ་འདྲ་ཡིན་དུས་ང་ཚོ་ཆོས་ལ་སྐྱབས་སུ་མཆིའོ་ཆོས་ལ་སྐྱབས་སུ་མཆིའོ་ཟེར་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་ཆོས་ལ་སྐྱབས་སུ་མཆིའོ་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་ད་ནང་པ་ཅིག་ཡིན་ཕྱིན་ཆད་ལ་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། སྐྱབས་སུ་འགྲོ་ཡའི་ཡུལ་དེ་གསུམ་བྱེད་ཀྱི་ཡོད་རེད། ཆོས་དེ་ད་སྐྱབས་དངོས་རེད་ཟེར་བྱས་བྱས་གསུང་གི་ཡོད་རེད། ཆོས་སྐྱབས་དངོས་ཡིན་ལུགས་དེ་འགྲེལ་བཤད་ཟབ་ཤོས་དེ་རྟེན་འབྱུང་རྟེན་འབྲེལ་གྱི་ཨ་ནི་ཚིག་དེའི་ཐོག་ནས་འོ་ད་མངོན་མཐོ་གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ་ག་འདྲ་སེ་སྒྲུབ་ཀྱི་ཡོད་མེད་དེ་ཡང་ཐབས་འདིའི་ཐོག་ནས་བསྟན་གྱི་ཡོད་པ། རྟེན་འབྱུང་གི་ཚིག་འདིའི་ཐོག་ནས་བསྟན་གྱི་ཡོད་པ། ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་དེ་ཡང་ཐབས་འདིའི་ཐོག་ནས་ཚིག་འདིའི་ཐོག་ནས་ཨ་ནི་བསྟན་གྱི་ཡོད་བསྡད་པ། འོ་དེ་འདྲ་ཅིག་ཡིན་དུས་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་དུ་འགག་པར་འགྱུར། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་འོ་ད་དེ་ཚིག་མི་འདྲ་བ་གཉིས་བེད་སྤྱོད་བཏང་གནང་གི་འདུག་བ། འོ་ཁོ་ད་དངོས་གནས་དྲང་གནས་ཀྱི་ཆོས་ལ་སྐྱབས་སུ་འགྲོ་སྟངས་ཀྱི་ད་གནད་འགག་ལྟེ་བ་དེ་རྟེན་འབྱུང་འདི་གི་གནད་འགག་ཤེས་པའི་ཐོག་ནས་ཡོང་བསྡད་ཡ་ག་རེ་རེད་ཟེར་ན། ཐར་པ་ཟེར་མཁན་དེ་ལུང་པ་གཞན་དག་ཅིག་ལ་འགྲོ་ཡ་མ་རེད། འོ། ལུས་པོ་འདི་གའི་རང་ནང་ནས། ལུས་འདོམ་གང་གྲུ་བཞི་འདི་གའི་ནང་ནས་ཐར་པ་ཐོབ་མ་ཐོབ་ཟེར་ཡ་ཅིག་སྐད་ཆ་རེད། ཇི་སྲིད་ལས་དང་ཉོན་མོངས་ཀྱིས་འཆིང་ཕྱིན་ཆད་དེ་ལ་འཁོར་བ་པ་ཆགས་པ་རེད། ལས་དང་ཉོན་མོངས་དེ་གི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་བམ་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་གིས་དེ་འདྲའི་ཅིག་གི་དོན་ཅིག་ངེས་པའི་ཐོག་ནས་ཨ་ནི། ནམ་ཞིག་གི་ཚེ་ལས་དང་ཉོན་མོངས་དེ་ལས་ཨ་ནི་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་སོང་ན། ཉོན་མོངས་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་སོང་ན་ཐར་པ་རེད། ཨོ། ད་དེ་འདྲའི་ལས་ཉོན་དེ་ག་ནས་བྱུང་བ་རེད་ཟེར་ཡིན་དུས། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་བྱུང་། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདེན་འཛིན་གྱི་སྤྲོས་པ་ལས་བྱུང་། བདེན་འཛིན་གྱི་སྤྲོས་པ་དེ་སུས་འགོག་པར་བྱེད་ཀྱི་རེད་ཟེར་ན། དེ་དང་འཛིན་སྟངས་དངོས་སུ་འགལ་བའི་སྟོང་ཉིད་རྟོགས་པའི་ཤེས་རབ་བམ་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཨ་ནི་ད་འགོག་པར་བྱེད་ཀྱི་རེད་ཟེར་ནོ། དེ་གིས་ད་འཁོར་བ་འཁོར་སྟངས་ག་འདྲས་ཡིན། འཁོར་བ་འདི་ལས་གྲོལ་སྟངས་ག་འདྲས་ཡིན། འོ་ཆོས་དཀོན་མཆོག་གི་སྐྱབས་སྟངས་ག་འདྲས་ཡིན། དེ་ཆ་ཚང་དེ་ཤོ་ལོ་ཀ་དེའི་ནང་དེ་ཨ་ནི་གསལ་པོ་ཞེ་པོ་ཡོང་གི་འདུག་བ། ཆོས་དཀོན་མཆོག་ལ་སྐྱབས་སུ་མཆིའོ་ཞེས་པའི་ཆོས་དཀོན་མཆོག་སྐྱབས་དངོས་ཡིན་སྟངས་དེ་ཡང་ རྟེན་འབྱུང་གི་དོན་དེ་ངེས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་བ། ད་ད་ལྟ་དེ་ཕལ་ཆེར་དབུ་མ་རིན་ཆེན་ཕྲེང་བ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་དང་པོ་མངོན་པར་མཐོ་བའི་ཆོས། ཕྱི་ནས་ངེས་པར་ལེགས་པ་སྟེ་ཟེར་ནས། ཆོས་ཉམས་སུ་ལེན་པའི་གང་ཟག་དེ་གིས་ཨ་ནི་གང་དོན་དུ་གཉེར་བྱ་དེ་བདེ་སྐྱིད་བདེ་བ་དེ་རེད། ད་དེ་དེ་ལ་ཡང་གནས་སྐབས་ཀྱི་བདེ་སྐྱིད་བསྒྲུབ་བྱ་མངོན་མཐོ། མཐར་ཐུག་གི་ཨ་ནི་བདེ་སྐྱིད་བསྒྲུབ་བྱ་ངེས་ལེགས། ཨ་ནི་ངེས་ལེགས་དེ་ལ་ཡང་ངེས་ལེགས་ཐར་པ་ཙམ་དང་ཨ་ནི་ངེས་ལེགས་ཐར་པ་ཆེན་པོ་མི་གནས་པའི་མྱང་འདས། འོ་དེ་འདྲ་ཅིག་ཐར་པ་དེ་ལ་དེ་འདྲ་ཅིག་བཤད་ཀྱི་འདུག་བ། ད་དེ་བཤད་ཡོང་དུས་ད་ལྟའི་པྲ་ཏཱི་ཡེ་ཏི་ས་མུ་པ་ཏ་ཟེར་ཡག་གི་ཚིག་དེ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་དེ། དེའི་གི་ད་བརྗོད་བྱ་དེ་ཕར་འདུག་སེ་འགྱིག་ཆི་རིང་ནང་བཞིན་ཕར་འདུག་སེ་ཕར་འཐེན་པ་ཡིན་ན། འོ། སྐྱེས་བུ་ཆུང་ངུའི་ཆོས་རེད་བརྩམས་པའི་མངོན་མཐོ་སྒྲུབ་བྱེད་ཀྱིས་བརྩམས་པའི་སྐྱེས་བུ་ཆུང་ངུའི་ཆོས། ཨ་ནི་ཐར་པ་ཙམ། ཨ་ནི་ཅིག་ལས་ཉོན་གྱི་འཆིང་བ་ལས་གྲོལ་བའི་ཐར་པ་ཙམ་སྒྲུབ་བྱེད་ཀྱི་ཨ་ནི་ཅིག་ད་ལྟ་སྐྱེས་བུ་འབྲིང་གི་ཆོས། འོ་ད་ཐར་པ་ཙམ་མ་ཡིན་པ། ཐར་པ་ཆེན་པོ་མི་གནས་པའི་མྱང་འདས་ཀྱི་སྒྲུབ་བྱེད་ཀྱི་ཨ་ནི་ཐབས་དེ། ཨ་ནི་ཐབས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཨ་ནི་ཅིག་ཨ་ནི་གྲོགས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་བདག་མེད་རྟོགས་པའི་ཡེ་ཤེས། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། འོ་དེ་འདྲའི་ཅིག་གི་ལམ་ལ་བརྟེན་ནས་ཨ་ནི་ཉོན་མོངས་པའི་སྒྲིབ་པ་སྤང་བ་ཙམ་དུ་མ་ཟད་ཤེས་བྱའི་སྒྲིབ་པ་ཡང་ཨ་ནི་སྤངས་པའི་སྒྲིབ་གཉིས་མ་ལུས་པར་གྲོལ་བའི་ཨ་ནི་ཐར་པ་ཆེན་པོ་འོ་འདུག་སེ་སྒྲུབ་ཡག་གི་ཡོངས་སུ་རྫོགས་པའི་བརྗོད་བྱ་དེ་པྲ་ཏཱི་ཡེ་ཏི་ས་མུ་པ་ཏ་ཟེར་ཡག་གི་འོ་ཚིག་དེའི་ནང་དེ་ལས་ཨ་ནི་ཡོང་ཐུབ་ཡག་ཅིག་ཡོད་བསྡད་པ་ཅིག་འོ་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་བསྡད་ཅིག་ད་དངོས་གནས་དྲང་གནས་ཀྱི་ཅིག་སྲིད་པའི་འཆིང་བ་ལ་ཟེར་གྱི་ཡོད་ན་ཡང་རེད། ད་སྲིད་ཞི་གཉིས་ཀའི་འཇིགས་པ་ལ་ཟེར་གྱི་ཡོད་ན་ཡང་རེད། འོ་དེ་འདྲ་ཅིག་ལས་གྲོལ་ཅིག་དགོས་ཀྱི་ཡོད་ན། གྲོལ་བ་ཅིག་དགོས་ཀྱི་ཡོད་ན་གྲོལ་བའི་ཐབས་དེ་ག་འདྲ་ཅིག་རེད་ཟེར་ན། འོ་དེ་འདྲ་བའི་གི་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་གི་ཆོས་ཀྱི་གནད་དེ་ད་ཤེས་པའི་ཐོག་ནས་ཉམས་སུ་ལེན་པའི་ཐོག་ནས་ད་འགྲོ་ཡ་མ་གཏོགས་དེ་ལས་གཞན་པའི་ཐབས་ཟུར་པ་ཅིག་རྩ་ནས་མེད་བསྡད་པ། ད་རྣམ་པར་ཐར་པའི་སྒོ་དེ་ག་རང་ལ་ངེས་བསྡད་པ་དེ་ཡིན་དུས་རྣམ་ཐར་སྒོ་ཟེར་ཐ་སྙད་ཡང་དེ་འདྲ་ཡོང་གི་འདུག་བ། རྣམ་ཐར་སྒོ་གསུམ། རྣམ་ཐར་སྒོ་བཞི། ཆོས་རྣམས་ཀྱི་ངོ་བོ་བདེན་པར་གྲུབ་པས་སྟོང་བ། རྒྱུ་བདེན་པར་གྲུབ་པས་མཚན་མ་ཞི་བ། འབྲས་བུ་བདེན་པས་སྨོན་པ་མེད་པ་ཟེར་ནས་རྣམ་ཐར་སྒོ་གསུམ་གང་དག་དེ་སྟོང་པ་ཉིད་སྐད་ཆ་རེད་བ། བདག་མེད་པའི་དོན་གསུམ་གསུང་གི་ཡོད་རེད་བ། འོ་ད་དེ་ད་ཨ་ནི་བྱ་བ་དང་བཅས་པ་བྱས་པ་ཡིན་ན་རྣམ་ཐར་སྒོ་བཞི་རེད། ནམ་རྒྱུན་ཡོངས་གྲགས་ལ་རྣམ་ཐར་སྒོ་གསུམ་རེད། འོ་ད་རྣམ་པར་ཐར་ངེས་ལེགས་འཁོར་བའི་འཆིང་བ་ལས་གྲོལ་བའི་ངེས་ལེགས་ཐོབ་པའི་ཨ་ནི་ཐར་པའམ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་ཨ་ནི་སྒོ་འདྲ་པོ་དེ་འོ་ད་དེར་ཁོ་ན་ལ་ངེས་པ་ཡིན་ཙང་རྣམ་ཐར་སྒོ་ཐ་སྙད་དེ་འདྲ་བཏགས་པ་རེད་བ། འོ་ད་དེ་ཡིན་དུས་ཆོས་དཀོན་མཆོག་དེ་སྐྱབས་དངོས་ཤེས་པར་བྱ་བ་ལ་ཡང་རྟེན་ཅིང་འབྲེལ་བར་འབྱུང་བའི་དོན་དེ་ངེས་དགོས་ཡ་ཅིག་ཡོད་པ། རྟེན་ཅིང་འབྲེལ་བར་འབྱུང་བའི་དོན་དེ་ཅིག་ངེས་པ་ཡིན་ན། ཨ་ལས་དང་པོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡག་གི་ཚིག་ཁོ་རང་གི་ཐོག་ནས་བདེན་པ་གཉིས། བདེན་པ་བཞི། རྟེན་འབྲེལ་ཡན་ལག་12་དེ་གའི་ཚང་མ་བརྗོད་བྱ་དེའི་ནང་ནས་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡག་གི་ཚིག་དེའི་ནང་ནས་ཐོན་གྱི་ཡོད་བསྡད་པ། འོ་ད་དེ་གའི་དེ་རྒྱ་ཆེན་པོ་ཞེ་པོ་རེད་འདུག་བ། ད་དེ་བདེན་པ་གཉིས་ཀྱི་རྣམ་གཞག་བདེན་པ་བཞི་ཡི་རྣམ་གཞག་དེ་ནས་ཅིག་རྟེན་འབྲེལ་ཡན་ལག་12་ཀྱི་རྣམ་གཞག་དེ་ཚོ་ཡོངས་སུ་རྫོགས་པ་པྲ་ཏཱི་ཡེ་ཏི་ས་མུ་པ་ཏ་ཟེར་ཡག་གི་རྟེན་འབྲེལ་གྱི་སྙིང་པོའི་འདིའི་ཚིག་འདིའི་ནང་ལ་ཡང་བསྟན་གྱི་ཡོད་པའི་གི་ཁུངས་འདྲ་པོ་དེ་ག་འདྲས་འདུག་ཞུས་པ་ཡིན་ན། ད་ལྟ་རྟེན་འབྲེལ་སྙིང་པོའི་མདོ་ཁོ་རང་གི་ད་གཟུངས་ཟེར་ན་མི་འདུག་འོ་དེ་ལ་ད་རྟེན་འབྲེལ་སྙིང་པོའི་སྔགས། རྟེན་འབྲེལ་སྙིང་པོའི་གཟུངས་ཟེར་ཁྱད་པར་ཅིག་ཡོང་གི་འདུག་བ། ད་མགོ་ལ་ཨོཾ་ཡོད་པ་བྱས། མཇུག་ལ་སྭཱ་ཧཱ་ཡོད་པ་བྱས། འདུག་སེ་བྱས་ན་རྟེན་འབྲེལ་སྙིང་པོའི་སྔགས་ཆགས་ཀྱི་འདུག་བ། མགོ་ལ་ཨོཾ་དང་མཇུག་ལ་སྭཱ་ཧཱ་མེད་པ་བྱས། ཨོ་ཁོ་ཁ་ཐུག་ཡས་དར་མ་ནས་མར་ལབ་པ་ཡིན་ན་རྟེན་འབྲེལ་སྙིང་པོའི་གཟུངས་དེ་འདྲ་བ་དེ་མདོ་གི་ནང་ལ་ཡོང་གི་འདུག་ཨང་། ད་ཡས་དར་མ་ཟེར་དུས་སྡུག་བསྔལ་བདེན་པ་དེ་ངོ་སྤྲོད་གནང་། ཧེ་ཏུ་པྲ་བྷ་བ་ཟེར་ཡིན་དུས་ཨ་ནི་རྒྱུ་ཀུན་འབྱུང་བདེན་པ་དེ་ཨ་ནི་ངོ་སྤྲོད་གནང་། ཧེ་ཏུ་སྟེ་མཁྱེན་ཏ་ཐཱ་ག་ཏོ་ཟེར་ཏེ་དེ་ལས་འགོག་པ་ཟེར་ཏེ་འགོག་བདེན་དེ་བྱས། ཧེ་ཡ་བ་ཏི་སྟེ་མཁྱེན་ཙ་ཡོ་ནི་རོ་དྷ་ཟེར་དེ་གི་ཨ་ནི་ དགེ་སྦྱོང་ཆེན་པོ། ད་དེ་སྐད་གསུངས་ཟེར་དཔེ་ཅིག་འགྲོ་གི་ཡོད་རེད། འོ་གང་ལྟར་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་དེ། སྡུག་བསྔལ་བདེན་པ་དང་རྒྱུ་ཀུན་འབྱུང་བདེན་པ་གཉིས་དེ་ངོ་སྤྲོད་བྱས། ཆོས་རྣམས་ཐམས་ཅད་ཆོས་དེ། འཁོར་འདས་ཀྱིས་བསྡུས་པའི་ཆོས་གང་གི་སྐད་ཆ་མེད་པ་བྱས། འཁོར་བས་བསྡུས་པའི་ཆོས་དེ་གཙོ་བོ་ལ་མར་བཟུང་ནས། ཆོས་རྣམས་ཐམས་ཅད་ཨ་ནི་རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་རེད། མི་མཐུན་པའི་རྒྱུ་ལས་བྱུང་བ་ཡང་མ་རེད། ད་རྟག་པ་རང་བྱུང་གི་རྒྱུ་ལས་བྱུང་བ་ཡང་མ་རེད། འོ་ད་ག་རེ་ལས་བྱུང་བ་རེད་ཟེར་ན། ཨ་ནི་མཐུན་པའི་རྒྱུ། ཨ་ནི་ལས་ཉོན་ལས་ཨ་ནི་འདུག་སེ་འཁོར་བས་བསྡུས་པའི་ཆོས་དེ་གི་དེ་བྱུང་བ་རེད་ཟེར་ནས། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། ད་དེ་རྒྱུ་དེ་བཞིན་གཤེགས་པས་གསུངས། དེའི་རྒྱུ་དེ་ག་འདྲ་ཅིག་རེད་ཟེར་ན། རྒྱུ་ལས་ཉོན་གྱི་དབང་ལས་བྱུང་བ་ཡིན་པ་དེ་ཨ་ནི་དེ་བཞིན་གཤེགས་པས་འདུག་སེ་བཀའ་གནང་བ་རེད་ཟེར་ནས། ཨ་ནི་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་ཀྱི་རིམ་པ་དེ་དེ་ནས་བྱས། ད་རྒྱུ་ལ་འགོག་པ་གང་ཡིན་པ་ཟེར་དུས། ཨ་ནི་རྒྱུ་ཀུན་འབྱུང་བདེན་པ་ལས་ཉོན་གཉིས་པོ་དེ་གྲོལ་ཐབས་ཅིག་ཡོད་རེད་པས། གྲོལ་ཐབས་ཅིག་མེད་པ་རེད་པས་བྱས་པ་ཡིན་ན། ད་གྲོལ་ཐབས་ཅིག་ཡོད་བསྡད་པ་ག་རེ་རེད་ཟེར་ན། དེ་འདྲའི་ཉོན་མོངས་དེ་གློ་བུར་བ་ཡིན་པ། ཨ་ནི་ཕྱིན་ཅི་ལོག་གི་བློ་ཡིན་པ། གློ་བུར་བ་ཡིན་པ་དེ་འདྲའི་ཅིག་ཡིན་དུས། འོ་ད་དེ་ཨ་ནི་ཕྱིན་ཅི་མ་ལོག་པ་ཡང་དག་པའི་དེ་ཁོ་ན་ཉིད་བདག་མེད་པའི་དོན་ཤེས་པའམ་སྟོང་ཉིད་ཀྱི་དོན་ཤེས་པ་དེ་འདྲའི་ཅིག་གི་སྟོབས་ཀྱིས་ཨ་ནི་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་ཨ་ནི་འགོག་པ་དེ་ཐོབ་ཀྱི་རེད། རྒྱུ་ལ་འགོག་པ་གང་ཡིན་པ། འོ་ད་དེ་ཡང་ཨ་ནི་ཐོབ་བྱེད་ཀྱི་ལམ་གཅིག་ཉམས་སུ་ལེན་པའི་སྒོ་ནས་ཐོབ་དགོས་ཀྱི་ཡོད་པ་ཡིན་ཙང་། དེ་ཐོབ་བྱེད་ག་རེ་རེད་ཟེར་ན། བདག་མེད་པའི་དོན་དང་པོ་ཐོས་བྱུང་གི་གཏན་ལ་ཕབ། ཨ་ནི་བསམ་བྱུང་གི་གཏན་ལ་ཕབ། དེ་ནས་སྒོམ་བྱུང་གི་གཏན་ལ་ཕབ། འདུག་སེ་བྱས་ནས་ཡར་འགྲོ་དགོས་ཀྱི་ཡོད་དུས། ཐོས་བསམ་གྱི་གཏན་ལ་འབེབས་པ་ལ་ཚོགས་ལམ་བྱས། འགའ་སྟེ་འགའ་སྟེ། ཨ་ནི་དེ་ནས་འགའ་སྟེ་ཞེས་པའི་ཐོས་བསམ་གྱི་གཏན་ལ་འབེབས་པ་དེ་འགའ་སྟེ་དང་པོ་དེ་བྱས། སྒོམ་བྱུང་གི་གཏན་ལ་འབེབས་པ་དེ་ཨ་ནི་འགའ་སྟེ་གཉིས་པ་སྦྱོར་ལམ་དེ་བྱས། པཱ་ར་འགའ་སྟེ་བྱས་ཏེ་མངོན་སུམ་གྱི་དོན་ངེས་པའི་སྟོབས་ཀྱིས་ཨ་ནི་དེ་ལ་ཡ་ད་དངོས་ཀྱི་གཉེན་པོ་བྱེད་ཡ་ཅིག་འོ་དེ་འགོ་ཚུགས་ཡོང་གི་ཡོད་པ་ཡིན་ཙང་པཱ་ར་འགའ་སྟེ་མཐོང་ལམ་བྱས། པཱ་ར་སམ་འགའ་སྟེ་ཟེར་དུས་ཨ་ནི་ས་བོན་དུ་བཅས་པ་དེ་ནས་ཡང་རིམ་པ་བཞིན་དུ་སྤོང་བའི་སྤོང་བྱེད་ཀྱི་ལམ་རིམ་པ་བཞིན་དུ་སྤོང་བྱེད་ཀྱི་སྒོམ་ལམ་དེ་བྱས། སླར་མི་སྐྱེ་བའི་ཆོས་ཅན་དེ་ལས་ཉོན་མོངས་པའི་སྒྲིབ་པ་ལས་གྲོལ་ཡ་དེ་ཨ་ནི་བོ་དྷི་སྭཱ་ཧཱ་ཟེར་ཡ་དེ་གི་འོ་ལམ་ལྔ་གི་རིམ་པའི་ཐོག་ནས་ཨ་ནི་བདག་མེད་པའི་དོན་དེ་རིམ་པ་བཞིན་དུ་ངེས་པ་ལ་བརྟེན་ནས་ཨ་ནི་རྒྱུ་ཀུན་འབྱུང་ཨ་ནི་རིམ་པ་བཞིན་དུ་སྤོང་ཐུབ་ཐབས་ཀྱི་རིམ་པ་འོ་འདུག་སེ་རེད། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས་ཟེར་ཡ་དེ་གི་བདེན་པ་བཞི་གི་རྣམ་གཞག་དེ་གསལ་ཞིང་དག་པ་ཅིག་གསུང་གི་ཡོད་བསྡད་པ་དེ། གང་ལྟར་རྟེན་འབྲེལ་གྱི་པ་ཏི་ཡི་ཏི་ས་མུ་པ་ཏ་ཞེས་པ་དེ་གི་རྟེན་འབྲེལ་དེ་ཨ་ནི་བདེན་པ་བཞི་གི་ལམ་ལ་བརྟེན་ནས་གསུང་གི་ཡོད་བསྡད་པ། ད་བདེན་པ་བཞི་གི་རྣམ་གཞག་དེ་ཨ་ནི་གཞི་དེ་ག་པར་ཅིག་ལ་ཐུག་གི་ཡོད་རེད་ཟེར་ན། སྣང་ཚུལ་དང་གནས་ཚུལ་གཉིས་ཀྱི་སྒང་ལ་ཐུག་གི་ཡོད་པ། སྣང་ཙམ་དེ་ལ་ཆགས་ཤིང་ཞེན་པའི་སྒོ་ནས་ཨ་ནི་དེ་ལྟར་དུ་ཨ་ནི་འཁྲུལ་བའི་དབང་གིས་གཞི་འཁོར་བ་ལ་འཁོར་གྱི་ཡོད་པ། སྣང་ཙམ་དེ་ཡིས་མ་ཚིམ་པར་གནས་ལུགས་ཀྱི་དོན་ཡག་པོ་ཅིག་ངེས་པ་ཡིན་ན། སྣང་བ་ལྟར་དུ་མ་གྲུབ་པའི་གནས་ལུགས་ཀྱི་དོན་ངེས་པ་ཡིན་ན། ཨ་ནི་རྣམ་བྱང་ཕྱོགས་ཀྱི་ཐབས་ཐབས་བྱུང་གི་རིམ་པའི་ཐོག་ནས་འཁོར་བ་ལས་གྲོལ་ཡག་གི་ཐབས་ཅིག་ཡོང་སྡོད་ཀྱི་ཡོད་པ། དེ་འདྲ་ཡིན་ཙང་བདེན་བཞིའི་འཇུག་ལྡོག་གི་རིམ་པ་དེ་ཨ་ནི་བདེན་པ་གཉིས་ཀྱི་གཞི་རྩ་ལ་ཐུག་བསྡད་ཀྱི་ཡོད་བསྡད་པ། འོ་དེ་འདྲ་ཡིན་དུས་རྒྱལ་བ་ཡིད་བཞིན་ནོར་བུ་གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་ཤིང་། བདེན་བཞིའི་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐབས་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་ནས། འོ་རྟེན་འབྱུང་གི་ད་ལྟའི་རྟེན་འབྱུང་པ་ཏི་ཡི་ཏི་ཟེར་ཡག་གི་གནད་འགག་དེ་གཅིག་ཤེས་པའི་ཐོག་ནས། འོ་ད་དངོས་གནས་དྲང་གནས་ཆོས་དཀོན་མཆོག་ཟེར་མཁན་འདི་གནད་འགག་ཆེན་པོ་དེ་འདྲ་ཞིག་རེད་ཤག་འདུག་དེ་ཚུལ་བཞིན་དུ་སྟོན་མཁན་དེ་སངས་རྒྱས་དེ་ཧ་ལས་པའི་དེ་འདྲའི་གི་ད་གནད་འགག་ཆེན་པོ་ཅིག་རེད་ཤག་འདུག་སོ་སོ་རང་ཉིད་ཅིག་ལམ་དེ་ཡང་མིག་དཔེ་ལྟ་ས་གི་དགེ་འདུན་དེ་གི་དེ་འདི་ལྟ་བུའི་ལམ་ལ་བརྟེན་ནས་ཨ་ནི་ཅིག་མངོན་དུ་བྱས་པ་ལ་བརྟེན་ནས་བྱུང་བ་ཅིག་རེད་ཤག་འདུག་ད་ཡིན་ན་ང་འདིའི་ལམ་ལ་ཡ་ཨ་ནི་ཅིག་ད་གཞན་གང་གིས་ཀྱང་ཨ་ནི་ལྡོག་ཏུ་མེད་པའི་གི་དད་པ་བརྟན་པོའི་ངང་ནས་ཨ་ནི་ཡར་ཞུགས་ཀྱི་ཡིན་ཟེར་ཅིག་གི་ཨ་ནི་བློ་ལ་ཡང་ངེས་པ་རྙེད་ཐུབ་ཡ་ཅིག་ཨ་ནི་ཡོང་ཐུབ་ཡ་ཅིག་འོ་དེ་འདྲ་ཞིག་ཡོང་བསྡད་ཡ་ཅིག་དགོས་ཀྱི་རེད་ཟེར་བྱས་བྱས་བཀའ་གནང་གི་འདུག་བ། འོ་ད་དེའི་ཞོར་དེ་དེ་ཞུས་ཤག་འོ་མངོན་རྟོགས་རྒྱན་གྱི་སྐབས་ལ་ཡིན་ན་ཡང་། སྒྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། ཟེར་ནས་གདམས་ངག་11་བཤད་པའི་སྐབས་དུ་སྒྲུབ་པ་རང་གི་ངོ་བོ་བདེན་གཉིས་གནས་ཚུལ་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་བདེན་བཞིའི་ཨ་ནི་ཀུན་བྱང་གི་འཇུག་ལྡོག་དེ་ཤེས་ཀྱི་རེད། སྒྲུབ་དང་བདེན་པ་རྣམས་དང་ནི། དེ་ཤེས་སོང་ན་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་ཚད་མས་དྲངས་པའི་ངེས་པ་རྙེད་ཡ་ཅིག་ཡོང་གི་རེད། སངས་རྒྱས་ལ་སོགས་དཀོན་མཆོག་གསུམ། ཨ་ནི་དེ་འདྲའི་ཅིག་བྱུང་སོང་ན་ཨ་ནི་ཅིག་མ་ཞེན་པའི་བརྩོན་འགྲུས་ལ་སོགས་པའི་ཨ་ནི་ལམ་ལ་བསླབ་པའི་བརྩོན་འགྲུས་དང་ཡོངས་སུ་མི་ངལ་བའི་བརྩོན་འགྲུས་ལ་སོགས་པ་དེ་ཚོ་ཨ་ནི་གདམས་ངག་ལྷག་མ་དེ་གི་དེ་ཨ་ནི་ཡོང་གི་རེད་ཟེར་བྱས་ཏེ། དེའི་ཁུངས་རྒྱབ་རྟེན་བསྟན་བཅོས་མངོན་རྟོགས་རྒྱན་གྱི་ནང་ནས་དེ་འདྲ་གསུང་གི་འདུག་བ། ཆུ་ཚོད་2་དང་ཕྱེད་ཀ་དེ་ཟིན་ཚར་སོང་ང་། ད་ཆུ་ཚོད་1་དང་ཕྱེད་ཀ་དེ་འགྲོ་ཚར་སོང་། ད་ཆུ་ཚོད་ཕྱེད་ཀ་རེད་ཤག་ཨ་ནི་དྲི་བ་དྲིས་ལན་བཏང་ཡ་དུས་ཚོད་བཞག་གི་ཡིན་པས། ཨོ་དེ་ནས་དྲི་བ་དྲིས་ལན་བཏང་ཡ་མེད་ན། དེ་ནས་མ་ང་རང་མུ་མཐུད་ནས་བཤད་ཡ་འགོ་བཙུགས་གི་ཡིན། དྲི་བ་དྲིས་ལན་བཏང་ཡ་ཡིན་ན་ཆུ་ཚོད་ཕྱེད་ཀ་དུས་ཚོད་འདི་ནང་དྲི་བ་དྲིས་ལན་ཞུ་གི་ཡིན། ཟླ་བ་གྲགས་པའི་དབུ་མ་འཇུག་པའི་མགོ་དེ་ལ་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཞེས་པའི་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཚུལ་མར་གསུངས་པའི་སྐབས་ལ། རང་དང་རྒྱུད་ཐ་དད་དུ་གྱུར་པའི་བྱང་ཆུབ་སེམས་དཔའི་ཡོངས་འཛིན་བྱས་པ་ལ་བརྟེན་ནས་བྱུང་། རང་དང་རྒྱུད་གཅིག་ཏུ་གྱུར་པའི་བྱང་ཆུབ་སེམས་དཔའི་ལམ་ཉམས་སུ་བླངས་པ་ལ་བརྟེན་ནས་བྱུང་ཟེར་ནས་ཅིག་གསུང་གི་ཡོད་རེད་དེ། ད་ལྟའི་དྲི་བ་དེ་ལ་ལན་ཏག་ཏག་འགྲོ་གི་རེད། ག་རེ་རེད་ཟེར་ན། རང་དང་རྒྱུད་ཐ་དད་པའི་བྱང་ཆུབ་སེམས་དཔའ་འཇམ་དཔལ་ལ་སོགས་པ་དེ་འདྲས་ཀྱིས་ཨ་ནི་ཅིག་ཆོས་བསྟན་པ་ལ་བརྟེན་ནས། གང་ལྟར་ཐོས་བསམ་སྒོམ་གསུམ་སྔོན་དུ་འགྲོ་དགོས་རེད་བ། ཐོས་པ་མེད་པ་དང་། ཐོས་པ་མེད་པ་བསམ་པ་ཡོང་གི་མ་རེད། ཐོས་པ་དེ་གཞན་གྱི་གཞུང་མར་འགྲེལ་བཤད་བརྒྱབ་བྱས་ཨ་ནི་དེ་ལ་བརྟེན་ནས་སོ་སོའི་རྒྱུད་ལ་ཡ་ཅིག་ད་འདི་མ་གཏོགས་འགྲོ་ས་མི་འདུག་བསམ་པའི་དཔྱད་པ་བྱས་པའི་འབྲས་བུ་བསམ་བྱུང་བློ་ཅིག་སྐྱེས། དེ་ལྟར་སྐྱེས་པའི་བློ་དེ་ལ་ཡང་ནས་ཡང་དུ་འདྲིས་པ་ཅིག་གོམས་པར་བྱས་ནས་སྒོམ་བྱུང་ཟེར་མཁན་དེ་ཡར་ཡོང་དགོས་པ་ཅིག་རེད། དེ་འདྲ་ཡིན་དུས། གཞན་ལ་བརྟེན་ནས་བྱུང་བ་དེ་ཡིན་པ་དེ་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཟེར་དེ་གིས་གསལ་པོ་ཆགས་པ་རེད། ད་འོ་ན་གཞན་ལ་བརྟེན་པ་གཅིག་པོ་གཅིག་གི་ཐོག་ནས་རང་གིས་གང་གིས་བྱེད་མི་དགོས་པ་དེ་འདྲ་མིན་པ་རེད། ཨོ་རང་དང་རྒྱུད་གཅིག་ཏུ་གྱུར་པའི་ལམ་ཉམས་སུ་ལེན་པ་ལ་བརྟེན་ནས་བྱུང་བ་རེད། ད་འོ་ན་བྱང་ཆུབ་དེ་དོན་དམ་པ་རེད་པས་ཟེར་གི་དོན་དམ་དེ་ཀུན་རྫོབ་དང་དོན་དམ་གཉིས་སུ་ཕྱེ་བའི་དོན་དམ་བདེན་པ། ཨོ་ཅིག་དོན་དམ་པ། ཨོ་དེ་འདྲའི་ཅིག་གི་སྐད་ཆ་བཤད་པ་ཡིན་ན་དོན་དམ་པའི་བྱང་ཆུབ་ཅིག་ཏན་ཏན་ཡོང་གི་རེད། མཐར་ཐུག་པའི་བྱང་ཆུབ་ཅིག་ཡོང་གི་རེད། རེད་མ་གཏོགས་ཅིག་གིས་ཨ་ནི་བདེན་པར་གྲུབ་པའི་དོན་དམ་དེ་འདྲའི་ཅིག་གི་ཨ་ནི་བྱང་ཆུབ་ཅིག་ཡོད་རེད་པས་ཟེར་ན། བཏགས་དོན་བཙལ་ནས་རྙེད་པའི་བྱང་ཆུབ་ཅིག་ཡོད་རེད་པས་ཟེར་ན་དེ་ཡོད་མ་རེད་པ། ག་རེ་རེད་ཟེར་ན། ཨ་ལས་གཞན་དག་ཕར་བཞག་བོད་གངས་ཅན་ལྗོངས་ཀྱི་མཁས་པ་ཨ་ནི་རྗེ་བཙུན་མི་ལ་རས་པས་ཀྱང་། དོན་དམ་བདེན་པའི་དབང་དུ་ནི། གེགས་ལས་སངས་རྒྱས་ཉིད་ཀྱང་མེད། གེགས་ཟེར་མཁན་དེ་དོན་དམ་བདེན་པའི་དབང་དུ་བྱས་ནས་རྙེད་ཀྱི་མ་རེད་ལ། སངས་རྒྱས་ཟེར་མཁན་དེ་ཡང་དོན་དམ་བདེན་པའི་དབང་དུ་བྱས་ནས་རྙེད་ཀྱི་མ་རེད། བསྒྲུབ་བྱ་ས་དང་ལམ་དང་ཟེར་མཁན་དེ་དོན་དམ་བདེན་པའི་དབང་དུ་བྱས་ནས་རྙེད་ཀྱི་མ་རེད་ཟེར་བྱས་རྗེ་བཙུན་མི་ལ་རས་པས་ཡང་དེ་འདྲ་གསུང་གི་འདུག་བ། ཨོ་ད་དེའི་ཁུངས་དེ་དེ་ནས་ཡང་རྒྱ་གར་པཎ་གྲུབ་ཁུངས་དེ་ནས་ད་ཞེ་དྲག་གི་གསལ་པོ་ཡོད་རེད། ཨོ་དེ་རེད། ད་ཨོ་དེ་འདྲ་ཅིག་རེད། དེ་ཡིན་དུས་དོན་དམ་ཟེར་མཁན་དེ་ད་ཅིག་དངོས་གནས་དྲང་གནས་ཀྱི་ཅིག་གནས་ལུགས་ཇི་ལྟ་བ་བཞིན་དུ་ཨ་ནི་གཟིགས་པའི་དོན་དེ་ལྟར་དུ་བདེན་པའི་དེ་འདྲའི་ཅིག་གི་ཨ་ནི་ཅིག་ད་བྱང་ཆུབ་ཅིག་ཡོད་རེད་པས་ཟེར་ན་ཡོད། ཡིན་ན་ཡང་ཨ་ནི་བཏགས་དོན་བཙལ་ནས་རྙེད་པའི་དོན་དམ་བདེན་པ་ཅིག་ཡོད་པས་ཟེར་ན་མེད། ང་དེ་འདྲའི་ཅིག་ལབ་སྙིང་འདོད་པ་རེད་ཅིག་འདུག་སུས་ཀྱང་སྦྱིན་མ་ཡིན། སུ་ཡིས་ཀྱང་ནི་བཟུང་མ་ཡིན། རང་ཆོས་ཡོངས་སུ་ཟད་པ་ན། དེ་ལ་སངས་རྒྱས་སངས་རྒྱས་བརྗོད། ཨོ་དེ་འདྲའི་ཅིག་ཚིག་ཅིག་ཡོད་རེད། ཨོ་ད་ག་རེ་རེད་ཟེར་ན། བྱང་ཆུབ་ཟེར་མཁན་དེའི་གོ་འཕང་དེ་གཞན་དག་ཅིག་གིས་འདུག་ཅེས་རྔན་པ་སྤྲད་པ་ནང་བཞིན་སྤྲད་ཡ་ཅིག་ཡོད་མ་རེད་ལ། བྱང་ཆུབ་ཟེར་མཁན་དེ་མི་གཞན་དག་ཅིག་གིས་བདག་པོ་བརྒྱབ་བྱས་ཨ་ནི་ཡི་གེ་ཉར་བསྡད་པའི་བཟོ་ཅིག་དེ་འདྲ་རེད་ཡོད་མ་རེད། སོ་སོ་རང་རྒྱུད་ལ་ཡོད་པའི་ཉོན་མོངས་དུག་གསུམ་བག་ཆགས་དང་བཅས་པ་ཨ་ནི་ཕར་གཉེན་པོའི་སྟོབས་ཀྱིས་ནམ་ཟད་ཡོང་དུས་ཨ་ནི་བྱང་ཆུབ་དེ་རང་རང་ཉིད་ཀྱི་སྟོབས་ཀྱིས་ཐོབ་ཡོང་གི་རེད་ཟེར་ནས། འོ་དེ་འདྲའི་ཚིག་ཅིག་ཡོད་རེད། དེ་ལ་བརྟེན་ནས་བྱང་ཆུབ་རང་གིས་ཐོབ་ཀྱི་རེད། ཨེ་གཞན་ལ་ལྟོས་དགོས་མ་རེད་ཟེར་དེ་ཡང་འཁྲུག་ཡག་གི་ཉེན་ཁ་ཡོད་རེད། ག་རེ་རེད་ཟེར་ན། གཞན་གྱིས་གདམས་ངག་བསྟན། ཨ་ནི་རང་གིས་ཉམས་སུ་ལེན་ནས་ཐོབ་དགོས་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ནམ་རྒྱུན་གསུངས་བསྡད་ཡ་དེ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས། ད་སངས་རྒྱས་རང་ཉིད་ཀྱིས་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་དེ་གི་གནས་ཚུལ་ཇི་ལྟ་བ་བཞིན་དུ་མར་འདུག་སེ་མར་ངོ་སྤྲོད་གནང་གི་ཡིན། ཆོས་ཉིད་བདེན་པ་བསྟན་པས། ཨ་ནི་སློབ་མ་ཁྱེད་རང་ཚོ་གི་གདུལ་བྱ་རང་རང་སོ་སོའི་དེའི་དོན་ཉམས་སུ་ལེན་པའི་སྒོ་ནས་ཉོན་མོངས་པ་དང་དེའི་བག་ཆགས་དང་བཅས་པ་མར་གྲོལ་ནས་ཨ་ནི་ངེས་ལེགས་ཐོབ་དགོས་ཀྱི་རེད། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། འོ་ད་སྐད་ཆ་དེ་རེད། འོ་ད་ད་གིན་དང་པོ་ངས་ཅིག་བྱང་ཆུབ་སུས་ཀྱང་སྦྱིན་མ་ཡིན་ཞེས་པའི་ཚིག་དེ་གི་ཚིག་གཅིག་ལ་བརྟེན་ནས་ད་བྱང་ཆུབ་ཟེར་མཁན་དེ་རང་གིས་ཐོབ་པ་མ་གཏོགས་གཞན་ལ་ལྟོས་དགོས་ཀྱི་མེད་བསྡད་པ། འོ་དེ་ལ་ཡང་འཁྲུལ་གཞི་ཡོང་ཡ་ཉེན་ཁ་ཡོད་རེད། יש בית נוסף ש-Victor wants to add some more details? ད་ལྟའི་རྟེན་འབྲེལ་གྱི་སྙིང་པོའི་ཡས་དར་མ་དང་འབྲེལ་བ་ཡོད་པའི་ཐོག་ནས་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ཞག་པོ་45། 49། ཞག་པོ་49འི་རྗེས་ལ་ཨ་ནི་ས་ར་ནཱ་ཐ་ལ་ཆིབས་བསྒྱུར་གནང་ནས་འཁོར་ལྔ་སྡེ་བཟང་པོ་ལ་ཡང་མར་ འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་མར་གསུངས་ཡོང་དུས་འཁོར་ལྔ་སྡེ་བཟང་པོ་གིས་ཨ་ནི་ཀུན་ཤེས་ཀཽཎྜི་ན་ཡ་ཟེར་མཁན་དེ་གིས་མིག་སྐྱེས་སོ། ཨ་ནི་ཤེས་པ་སྐྱེས་སོ། རིག་པ་སྐྱེས་སོ། བློ་སྐྱེས་སོ། རྟོགས་པ་སྐྱེས་སོ་ཟེར་ནས་ཚར་ལྔ་ལབ་ཀྱི་འདུག་ག། ཡ། མིག་སྐྱེས་སོ། ཤེས་པ་སྐྱེས་སོ། རིག་པ་སྐྱེས་སོ། བློ་སྐྱེས་སོ། རྟོགས་པ་སྐྱེས་སོ། འདི་ག་རེ་རེད་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གི་རྣམ་གཞག་དེ་མར་འདུག་སེ་ངོ་སྤྲད་ཡོང་པའི་སྐབས་ལ་ད་ཚོགས་ལམ་གྱི་ཡོན་ཏན་སྐྱེས་སོང་། སྦྱོར་ལམ་གྱི་ཡོན་ཏན་སྐྱེས་སོང་། མཐོང་ལམ་གྱི་ཡོན་ཏན་སྐྱེས་སོང་། སྒོམ་ལམ་གྱི་ཡོན་ཏན་སྐྱེས་སོང་། ད་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱས་པའི་རྟོགས་པ་སྐྱེས་སོང་། དེ་ནས་ལྷ་རྣམས་ཀྱིས་ཨ་ལ་ལ། ད་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་སོང་། ད་ཁོང་ཚོ་རྦད་དེ་ཁོང་ཚོའི་ནང་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་བྱུང་སོང་ཟེར་ནས་འོ་དེ་འདྲ་ཟེར་ནས་ལབ་པ་མ་རེད་པས། དེ་འདྲ་ཡིན་ས་རེད་བསམ་གྱི་འདུག། འོ་དེ་ག་རེ་ཟེར་ན་གཞན་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་པ། རང་གི་བྱང་ཆུབ་རང་ཉིད་གཅིག་པོ་ཐོག་ནས་སྐྱེ་གི་མེད་པ་དེ་དེ་ནས་ཡང་ཧ་གོ་གི་འདུག་བ། ང་བསམ་ཚུལ་རུ་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཆོས་གསུངས་པའི་སྐབས་ལ་ཨ་ནི་སངས་རྒྱས་རང་ཉིད་ཀྱིས་རང་དབང་གི་སྟོབས་ཀྱིས་གསུང་གི་མི་འདུག་བ། གདུལ་བྱའི་ཁམས་དང་མོས་པ་ལ་ལྟོས་ནས་གསུང་གི་འདུག་བ། ཉན་ཐོས་སྡེ་གཉིས་ཀྱི་བྱེ་བྲག་སྨྲ་བ། ཨ་ནི་ཡང་ལྟ་བ་འདོད་མཁན། ཨ་ནི་མདོ་སྡེ་པའི་ལྟ་བ་འདོད་མཁན། སེམས་ཙམ་པའི་ལྟ་བ་འདོད་མཁན། རང་རྒྱུད་པའི་ལྟ་བ་འདོད་མཁན། ཨ་ནི་ཐལ་འགྱུར་པའི་ལྟ་བ་འདོད་མཁན། ད་གང་ལྟར་ཡོངས་སུ་གྲགས་པ་ལྟ་བུ་དེ་གྲུབ་མཐའ་བཞི་རེད་པ། འོ་གྲུབ་མཐའ་བཞི་གིས་ཨ་ནི་ཅིག་སྐབས་དེ་དུས་ལ་ཡ་ཅིག་སོ་སོའི་ཁམས་དང་མོས་པ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གྲུབ་མཐའ་བཞིའི་རྣམ་གཞག་དང་འབྲེལ་ནས་མར་ཅིག་གསུངས་བསྡད་ཡ་ཅིག་ཡོང་གི་འདུག་བ། དེ་ཡིན་དུས་ད་དཔེར་ན། ཉན་ཐོས་སྡེ་གཉིས་སྐབས་ལ་གང་ཟག་གི་བདག་མེད་པ་མ་གཏོགས་ཆོས་ཀྱི་བདག་མེད་པ་ཟེར་མཁན་གྱི་ཐ་སྙད་དེ་གསུང་གི་མི་འདུག་བ། ད་དེ་ནས་སེམས་ཙམ་པ་ཡན་ཆད་ཀྱིས་དེ་ནས་ཡ་ཆོས་ཀྱི་བདག་མེད་པ་ཅིག་གསུང་གི་འདུག་བ། ཡིན་ནི་ད་ཆོས་ཀྱི་བདག་མེད་པ་དེ་གསུངས་པའི་སྐབས་ལ་ཡིན་ན་ཡང་བཏགས་དོན་བཙལ་ནས་གདགས་གཞིའི་སེམས་ནས་རྙེད་རྒྱུ་ཡོད་པའི་ལུགས་སུ་བྱས་ནས་སེམས་ཙམ་པའི་སྐབས་ཀྱི་བདག་མེད། རང་རྒྱུད་པའི་སྐབས་ཀྱི་བདག་མེད་བཏགས་དོན་བཙལ་ནས་ཨ་ནི་རྙེད་རྒྱུ་ཡོད་པའི་ལུགས་སུ་བྱས་ནས་གསུང་གི་འདུག་བ། ད་ཐལ་འགྱུར་བའི་སྐབས་ལ་ཡང་གདགས་གཞིའི་སེམས་ནས་བཏགས་དོན་བཙལ་ནས་ཅུང་ཟད་ཀྱང་རྙེད་དུ་མེད་པ་ཨ་ནི་བརྟགས་ན་གཞི་རྩ་བྲལ་བསྡད་པ། འོ་དེ་འདྲའི་ཅིག་གི་གནས་ལུགས་ཅིག་ཨ་ནི་གཏན་ལ་འབེབས་ནས་མིང་རྐྱང་བཏགས་ཡོད་ཙམ་གྱི་ཨ་ནི་འཇོག་ཚུལ་ཅིག་གསུང་གི་འདུག་བ། ད་མཐར་གཏུགས་ནས་ཞུས་པའི་ཨ་ནི་སྟོང་པ་ཉིད་ཀྱི་རྟེན་འབྱུང་གི་ལྟ་བ་ཅིག་དགོས་ཀྱི་ཡོད་ན་ད་ལྟའི་ཐལ་འགྱུར་བ་གི་ལྟ་བ་དེ་དང་རྗེས་སུ་འབྲེལ་བ་ཅིག་དགོས་ཀྱི་རེད་དེ། ཡིན་ན་ཡང་ཨ་ནི་སེམས་ཙམ་པའི་ལྟ་བ་དང་འབྲེལ་ནས་ཉམས་སུ་ལེན་ནས་ཅིག་ལམ་གྱི་རྟོགས་པ་སྐྱེ་མཁན་ཅིག་ཡོང་གི་ཡོད་རེད། བྱེ་བྲག་སྨྲ་བའི་ལྟ་བ་དང་མདོ་སྡེ་པའི་ལྟ་བ་ལ་བརྟེན་ནས་ཁོ་རང་དེ་ནས་རང་རང་གི་དེ་ནས་གཞུང་ནས་བཤད་པའི་དེ་ནས་ཅིག་ལམ་ཅིག་ཡ་རིམ་པ་བཞིན་དུ་ཁོ་རང་དཔག་ཚོད་ཅིག་འགྲོ་ཡ་ཅིག་ཡོང་གི་ཡོད་རེད། རང་རྒྱུད་པའི་གཞུང་ནས་བཤད་པ་དེ་དཔག་ཚོད་ཅིག་འགྲོ་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ལམ་སང་སྟོང་པ་ཉིད་ཀྱི་ལྟ་བ་ཟེར་ནས་གཞི་གཅིག་རང་གཅིག་ལ་ཡ་ཨ་ནི་ཐལ་འགྱུར་བའི་ལྟ་བ་དེ་མ་གཏོགས་ཨ་ནི་གཞན་དག་དེ་གས་དེ་སྒོམ་ན་ཆོ་ཡོད་མ་རེད་ཟེར་རོ། འོ་དེ་ད་ཕལ་ཆེར་ཡིན་ས་མ་རེད། ང་དེ་འདྲ་བསམ་གྱི་ཡོད། ཐོག་མར་ཨ་ནི་བསླབ་པའི་རིམ་པའི་དབང་དུ་བྱས་ནས་ད་ལྟ་འདི་སྤྱོད་འཇུག་གི་ནང་ལ་གསུངས་པའི་སྐབས་ལ་ན། གོང་མ་གོང་མའི་བློ་སྐྱེད་ཀྱིས། འོག་མ་འོག་མ་ཟིལ་གྱིས་གནོན་ཟེར་ནས་གསུངས་པ་ནང་བཞིན་ཨ་ནི་ཐེག་པ་འོག་མ་འོག་མ་གི་ཨ་ནི་ལྟ་བ་དེ་ཨ་ནི་སོ་སོས་སློབ་སྦྱོང་བྱས་ནས་དེའི་ཐོག་ནས་ངེས་པའི་སྒང་ནས་ཨ་ནི་གོང་མའི་ལྟ་བ་དེ་གི་མར་སྐྱོན་ཅིག་གནོད་བྱེད་ཅིག་ཟུག་ཡོང་དུས་ཨ་ནི་འོ་ཅིག་ལྟ་བ་གོང་མ་ལ་ཡར་རིམ་པ་བཞིན་དུ་ཡར་འདུག་སེ་ཡར་སྦྱངས་རྗེས་འོ་རིམ་པ་བཞིན་དུ་འགྲོ་བསྡད་ཡ་འོ་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་དུས་ཅིག་ཚོགས་ལམ་ཆུང་ངུ་ཟེར་རོ། ཚོགས་ལམ་འབྲིང་ཟེར་རོ། འོ་དེ་འདྲའི་སྐབས་ལ་ཡ་ཨ་ནི་ཅིག་ལམ་ལ་ཞུགས་པ་ལ་ངེས་པ་ཅན་དུ་ཡིན་གཅིག་མིན་གཅིག་ཐལ་འགྱུར་བའི་གི་ལྟ་བ་ཐུན་མོང་མ་ཡིན་པ་དེ་འདྲ་ཅིག་མེད་ན་རྙེད་ཐབས་མེད་བསྡད་པ་དེ་འདྲ་ཡིན་ས་མ་རེད།